དེ་རིང་ཕྱི་ལོ་2026་ཕྱི་ཟླ་2་པའི་ཚེས་8་དེ་བཞིན། ཞིང་གཤེགས་དམ་པ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་ངོ་1་འཁོར་བའི་ཉིན་མོ་དང་བསྟུན། བོད་མིའི་གནས་སྡོད་ས་གནས་གང་སར་དམ་པ་ཁོང་གི་ལོ་མཆོད་རྣམ་པ་འདྲ་མིན་གྱི་སྒོ་ནས་སྲུང་བརྩི་ཞུ་བཞིན་པ་ལྟར། དེ་རིང་སྔ་དྲོ་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་བྱེས་ཀྱི་གདན་ས་འབྲས་སྤུངས་སྒོ་མང་གྲྭ་ཚང་གི་ཆོས་རའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ཞིང་གཤེགས་དམ་པ་ཁོང་གི་རྗེས་དྲན་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་སོང་། རྩ་བའི་ཞིང་གཤེགས་དམ་པ་སྐུ་ངོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ལོ་ངོ་1་འཁོར་བའི་དུས་དྲན་སྲུང་བརྩི་དང་བསྟུན། ཁ་སང་ཕྱི་ཚེས་7་ཉིན་བྱེས་ཀྱི་འབྲས་སྤུངས་བཀྲ་ཤིས་སྒོ་མང་གྲྭ་ཚང་གི་འདུ་ཁང་འོག་ཏུ། ཞིང་གཤེགས་དམ་པ་ཁོང་གི་རྗེས་དྲན་སླད་སྐུ་མདུན་གྱི་མཛད་པ་བརྗོད་པའི་སྐུ་པར་འགྲེམས་སྟོན་ཞིག་ཀྱང་གནང་ཡོད་པ་རེད། འགྲེམས་སྟོན་དེ་བཞིན་བྱེས་ཀྱི་འབྲས་སྤུངས་སྒོ་མང་གྲྭ་ཚང་དང་། བཞུགས་སྒར་རྡ་རམ་ས་ལའི་རྗེས་དྲན་གོ་སྒྲིག་ཚོགས་ཆུང་། བོད་ཀྱི་སྒྲ་སྒྱུར་དང་ཉམས་ཞིབ་ལྷན་ཁང་བཅས་ནས་མཉམ་འབྲེལ་ཐོག་གོ་སྒྲིག་གནང་བ་ཞིག་རེད་འདུག། ད་གཙོ་ཆེ་ཤོས་ང་ཚོ་ཅིག་ད་རྒྱལ་བ་རིན་པོ་ཆེ་དང་ཁོང་གི་སྐུ་འཁོར་དང་དེའི་ནང་གི་ཅིག་སྲས་རྒྱ་ལོ་དོན་གྲུབ་ཀྱིས་མཚོན་པའི་ང་ཚོ་ཅིག་རྒྱལ་བ་རིན་པོ་ཆེ་ལ་ད་གི་ཅིག་དང་བོད་གངས་ཅན་གྱི་ཡུལ་ལ་ཅིག་དངོས་གནས་ཅིག་ད་མཛད་རྗེས་རླབས་ཆེ་བ་བཞག་ག་ད་ཚོ་ཅིག་རྗེས་དྲན་དེ་ང་ཚོ་ཅིག་སེམས་ངོས་ནས་ད་ནི་བརྗེད་ལ་མི་རུང་བ། དངོས་གནས་ཅིག་བཀའ་དྲིན་ཡོངས་སུ་རྫོགས་པ་ཤེས་དགོས་པ། འོ་དེ་འདྲ་ཅིག་ཡིན་པ་དེ་བསམ་བློ་བཏང་ནས་མང་བ་ཡིན་ན་ཡང་ང་ཚོ་དེ་གི་རྒན་རབས་པ་བོད་གངས་ཅན་ལ་ཅིག་ཞལ་རྗེས་ཆེ་བའི་ཅིག་རྒན་རབས་པ་དེ་ཚོ་དེ་གི་བཀའ་དྲིན་དུ་དྲན་པའི་ཆེད་དུ་དེབ་ཀྱི་ཐོག་ཡིན་ན་རེད། རི་མོའི་ཐོག་ཡིན་ན་རེད། ཅིག་བཅར་འདྲི་ལ་སོགས་པའི་ཐོག་ཡིན་ན་རེད། དེ་ཡང་དང་ཡང་དུ་བྱེད་དགོས་པ་དེ་གལ་གནད་ཆེན་པོ་མཐོང་གི་ཡོད། སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་པ་ཡིན་ན་ཡང་ད་ཁོ་སྐུ་ཚེ་གང་བོ་ལ་དེ་གི་རྒྱལ་བ་རིན་པོ་ཆེ་གི་ཆེད་དུ་ད་རྒྱལ་བ་རིན་པོ་ཆེ་ལ་སྐུ་མདུན་གྱི་སྐུ་འོག་ཞབས་ཕྱི་བྱེད་པ་དེའི་ལམ་སྟོན་ལ་ཤར་བསྐྱོད་བྱེད་དགོས་པ་ད་དེ་ཁོང་གི་དེ་གི་ཐུགས་ཀྱི་རེ་བ་ཉག་གཅིག་དེ་ཆགས་བསྡད་པ་རེད། ཁོང་དེ་གི་མྱ་ངན་ལས་འདས་ཁ་ཆེན་པོ་ཡིན་པ་ཡིན་ན་ཡང་ད་ང་ཚོ་གཞོན་སྐྱེས་ཡིན་ན་བོད་པ་ཚང་མ་ལ་དེ་གི་རྒྱལ་བ་རིན་པོ་ཆེའི་ལམ་སྟོན་དང་རྒྱལ་བ་རིན་པོ་ཆེའི་བཀའ་གསུང་འོ་དེ་སྒྲུབ་རྩིས་ཁོ་ཁ་ཆེམས་དེ་བཞག་ཡོད་རེད། དེ་འདི་ང་ལ་ང་ཚོ་དངོས་གནས་དྲང་གནས་བོད་གངས་ཅན་གྱི་ད་ལྟའི་ཉག་ཕྲན་གྱི་སྐབས་འདི་ལ་ང་ཚོ་ལམ་སྟོན་བྱས་ན་ག་རེ་ཟིག་ཡིན་ན་ད་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་ད་དེ་ལས་ལྷག་ཙམ་ང་ཚོ་ད་ཅིག་འགྲོ་ས་མེད་ཆགས་ད་བ་དེ་ཚང་མ་གི་དེ་ངོས་ཟིན་པའི་ཐོག་ནས་ད་རྒྱལ་བ་རིན་པོ་ཆེ་གི་ཅིག་ལམ་སྟོན་ག་རེ་ཟིག་བྱས་བཞག་འོ་དེ་དེ་གི་དགའ་ལྡན་ཕོ་བྲང་གི་ད་གཞུང་ནས་མ་ར་ག་རེ་ཟིག་བྱས་བཞག་ན་ད་དེ་ཤར་བསྐྱོད་བྱས་བཞག་ན། ང་ཚོ་སླེབས་ས་ཟིག་སླེབས་འགྲོ་བ་དེ་ལས་ལྷག་གི་དེ་གི་ཐབས་ལམ་མེད་པ། འོ་དེ་ནས་ཆགས་དེ་གང་ལ་དེ་ཚང་མས་དོ་སྣང་ཟིག་བྱས་ནས་དེ་དེ་གི་བསམ་བློ་ཟིག་བཏང་ནས་ངེས་པར་དུ་དགོངས་པ་རྒྱ་ཆེན་པོ་ཟིག་བཞེས་དགོས་པ་དེ་གལ་གནད་ཆེན་པོ་ཟིག་རེད་བསམ་གི་ཡོད། 2025་གི་ཕྱི་ཟླ་2་པའི་ཚེས་8་ཀྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་ཨ་ནི་འདས་གྲོངས་སུ་གྱུར་ཡོད་རེད། ཨ་ནི་ཁོ་རང་གི་ཨ་ནི་མི་ཚེ་གང་བོ་ཨ་ནི་བོད་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་སྐུ་ལས་བསྐྱོན་ཡོད་རེད་ཟེར་ཏེ་རྒྱལ་བ་རིན་པོ་ཆེ་གི་ཞལ་གསུང་དྲང་མོ་ནས་གསུང་རྒྱུ་རེད། དེ་ཡིན་ཙང་ཨ་ནི་ཁོ་གི་རྗེས་དྲན་ཁོ་གི་རླབས་ཆེན་གྱི་བྱ་གཞག་དེ་ཚོ་ཚང་མ་དེར་བརྟེན་ནས་འདུས་བསྡད་ཡོད་ཀྱི་རེད་བསམ་པ་གཅིག་ཡོད། ཨ་ནི་གཉིས་ནས་དེ་རེད། དེ་ནི་ཁོ་དགོངས་པ་མ་རྫོགས་པའི་སྔོན་ལ་ཨ་ནི་ཞལ་ཆེམས་ག་རེ་བཞག་ཡོད་རེད་ཟེར་ན། ཨ་ནི་སྐུ་ངོ་དེ་ནི་ཏཱ་ལ་ཕར་ཕེབས་ཡོང་དུས་ཨ་ནི་བོད་མི་རིགས་འཆམ་མཐུན་ཡོང་རྒྱུ། ད་ལྟ་མུ་མཐུད་དུ་ཁྱེད་རང་ཚོ་དེའི་སྒང་ལ་ད་ཤུགས་རྒྱག་དགོས་རེད་ཟེར་ཁོ་ཚང་གི་ཞལ་ཆེམས་དྲོན་མོ་དེ་བཞག་པ་རེད། དེ་ཡིན་ཙང་འུ་ཚོ་བོད་མི་ཚང་མ་གི་ཨ་ནི་འཆམ་མཐུན་བྱས་ནས་ཨ་ནི་བོད་ཀྱི་རིག་གཞུང་སྐད་ཡིག་དང་བཅས་པ་ཚང་ག་རེ་བྱུང་བ་ཡིན་ན་ཚང་མ་གི་དེའི་སྒང་ཨ་ནི་དར་སྤེལ་བྱེད་མདུན་སྤེལ་བྱེད་རྒྱུ་དེ་ད་གལ་ཆེན་པོ་རེད། དེ་བྱས་པ་ཡིན་ན་ཨ་ནི་ང་ཚོའི་རྗེས་དྲན་ཡིན་ན་མཆོག་ཏུ་གྱུར་པ་ཆགས་ཀྱི་རེད་བསམ་གྱི་འདུག། ངས་རང་གི་གཅེན་པོ་རྒྱ་ལོ་དོན་གྲུབ་ཧུར་ཐག་པ་ཐག་བྱས་པ་དང་། ཞེ་དྲག་བྱས་ཡག་པོ་བྱས་སྙིང་རྗེ། ཧ་ལས་པའི་ད་སེམས་ཤུགས་དང་སྙིང་སྟོབས་ཞེ་དྲག་ཡག་པོ་རེད།